གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་13དང་། ཕྱི་ལོ་2821ལོའི་ཕྱི་ཟླ་8པའི་ཚེས་20རེས་གཟའ་པ་སངས་རེད། དེ་རིང་གི་དཔྱད་བརྗོད་ལེ་ཚན་ནང་རྡ་རམ་ས་ལའི་ཨ་མདོ་གྲོང་གསེབ་ཏུ་རྟེན་གཞི་བྱས་པ་ཨ་མདོ་བ་མིང་བརྗོད་འདོད་མེད་པ་ཞིག་གིས་གནམ་འོག་གི་གསར་འགྱུར་ཚན་པར་སྒེར་གྱི་ངོ་དེབ་བརྒྱུད་དྲི་བ་གཉིས་བཏང་གནང་བར། འདི་ག་གསར་ལས་ཚན་པའི་ཐོག་ནས་ཨ་མདོ་བ་ཁོང་གི་དྲི་བར་ཆེ་མཐོང་ཆེན་པོ་ཞུས་ཏེ། དྲི་བ་དང་པོར་འདི་གའི་རྩོམ་སྒྲིག་པ་ཉག་ཆུང་དབང་མོ་རང་ཉིད་ནས་ལན་འདེབས་ཞུ་རྒྱུ་དང་། དྲི་བ་གཉིས་པར། བོད་མདོ་སྨད་ཀྱི་རྩོམ་པ་པོ་ཨ་ནུ་ཐང་བསོད་ནམས་ལགས་ལ་འདི་ནས་འབོད་སྐུལ་ཞུས་པ་གཞིར་བཟུང་། ལོ་ཙཱ་བ་ཁོང་རང་ཉིད་ནས་དངོས་སུ་ལན་འདེབས་གནང་རྒྱུ། དྲི་བའི་ཟུར་གྱི་ཉམས་པ་སླར་གསོ་ཞེས་པར་དངོས་སུ་བརྙན་རིས་གཟིགས་འབུལ་ཞུས་པའི་ལམ་ནས་དྲི་བ་འདོན་པ་པོ་ཁོང་གི་དོགས་གནད་རྣམས་གསལ་པོ་ཆགས་ཐབས་བྱེད་ཀྱི་ཡིན། འོན་ཀྱང་། འདི་ནས་གསལ་བརྗོད་ཞུ་དགོས་པ་གཅིག་ལ། དྲི་བ་འདོན་པ་པོ་སྐུ་ངོ་མས་དངོས་སུ་འདི་ག་གསར་ལས་ཚན་པར་ནན་བརྗོད་གནང་བ་ལྟར་ན། ཁོང་གི་མཚན་དང་ཕ་ཡུལ་དེ་སྡིངས་ཆ་འདི་ནས་དངོས་སུ་ངོ་སྤྲོད་ཞུ་གི་མེད། དྲི་བ་འདོན་པ་པོ་ཁོ་རང་གིས་སྒྲ་དེ་ཕྱིར་མ་གཏོང་རོགས་ཞེས་གསུངས་སོང་ཡང་། དེང་སང་བོད་པའི་སྤྱི་ཚོགས་དེ་ཡིད་ཆེས་མེད་པའི་རུལ་སུངས་ཀྱི་སྒྲིག་འཛུགས་ཤིག་ལ་འགྱུར་བཞིན་པ་ཡིན་དུས། འདི་ནས་དཔང་རྟགས་ལྟ་བུར་སྒྲ་དེ་བེད་སྤྱོད་མི་གཏོང་ཐབས་མེད་ཆགས་སོང་བས། དྲི་བ་འདོན་པ་པོར་དགོངས་སེལ་ཞུ་རྒྱུ་དང་། ཁྱེད་ཀྱི་ཐུགས་རེ་དེར་གུས་བརྩི་ཆེན་པོ་མཚོན་ཆེད་དུ་སྒྲ་དེའི་སྐད་གདངས་ལ་འགྱུར་བ་བཏང་ནས་ཁྱེད་ཀྱི་ཉེན་ཁ་ལ་སྲུང་སྐྱོབ་ཡོང་ཐབས་ཞུས་ཡོད་པ་བཅས་ཀྱི་གསལ་བཤད་ཞུ་གི་ཡོད། གཤམ་ལ་དངོས་སུ་ལས་རིམ་དབུ་འཛུགས་ཞུ་གི་ཡིན། དེ་ནས་ཉག་ཆུ་སྔོན་མོ། གནམ་འོག་གསར་འགྱུར་ཚན་པའི་ཉག་ཆུ་སྔོན་མོ། ད་སྤྱིར་བཏང་གི་དེང་སང་སྤྱི་ཚོགས་ཀྱི་སྟེང་དཔྱད་བརྗོད་བྱེད་མཁན་དཔེ་མང་པོ་ཞིག་སླེབས་བསྡད་ཀྱི་ཡོད་ར། ད་ཡིན་ན་ཅིག་ང་རང་གི་སྤྱི་ཚོགས་ཀྱི་དཔྱད་བརྗོད་བྱེད་མཁན་མང་ཆེ་བ་ཟ་ཕ་ཡ་ལྟ་ད་ན་ཉན་ད་ན་ད་ཁྱེད་རང་ཅིག་བློ་གཟུ་བོར་གནས་པ་འདྲ། ད་དངོས་གནས་ཁ་རི་ཁ་ཐུག་ཟེར་ན་ལབ་གི་ར། ད་དངོས་གནས་དྲང་གནས་ཅིག་སྤྱི་ཚོགས་ཀྱི་སྟེང་དཔྱད་བརྗོད་བྱེད་མཁན་གྱི་མི་སྣ་ཞིག་འདྲ་ཟིག་ང་རང་གི་ངོས་འཛིན་གནང་གི་ཡོད། དེ་འདྲ་སོང་ཙང་ང་ཁྱེད་རང་འདི་སྐད་ཆ་དེ་བཤད་ཡོད། སྐད་ཆ་ཞིག་ཁ་ཤས་དྲིས་ཡིན། ཕ་ཡུལ་ཨ་མདོ་ནས་ཡིན། ཨ་མདོ་ནས་ཉམ་ཐག་སྐྱོ་བོ་གསར་འབྱོར་བ་ཞིག་ཡིན། ད་ལྟ་རྡ་རམ་ས་ལ་གི་དེ་ཨ་མདོ་གྲོང་གསེབ་ཟེར་བ་ཞིག་དེ་ཁང་པ་ཞིག་གླ་ནས་བསྡད་བསྡད་ཡོང་མཁན་གི་མི་ཞིག་ཡིན། དེ་ནས་ང་ཁྱེད་རང་སྐད་ཆ་ག་རེ་དྲིས་ཡོད་ཟེར་དུས། ད་ལྟ་ང་རང་ཚོའི་བཙན་བྱོལ་བོད་གཞུང་གི། བཙན་བྱོལ་བོད་གཞུང་ཟེར་ན་འགྲིག་གི་རེད། དབུས་བོད་མིའི་སྒྲིག་འཛུགས་ལབ་ན་འགྲིག་གི་འདུག་བ། དེ་ད་ལྟ་ཁོ་རང་ཚོ་བཀའ་ཤག་ཡང་མི་འདུག་དེ་འདྲ་སོང་ཙང་གྲོས་ཚོགས་ཡང་མི་འདུག་སྤྱི་འཐུས་ཡང་མི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གཅིག་པུ་དེ་རྐུབ་བཀྱག་མགོ་ཡ་དེ་ནི། དེ་ནི་ཁོ་རང་གི་བཀའ་ཤག་གི་དམ་ཕྲུག་དང་ལས་ཤོག་ཚང་མ་ཁོ་རང་གི་པོ་ཁུག་ནང་བདག་བདག་ཁྱེར་འོང་། དེ་ནི་ཁོ་རང་གི་ད་ག་རེ་ཡིན་ན་ལས་ཀ་ག་རེ་ཡིན་ན་ཚང་མ་འཐུས་ཤོར་རྩ་ཉིད་ནས་ཆིག་མེད། ང་རང་གཅིག་པུ་བྱེད་ཐུབ་པ་ཡིན་ཟེར། ཁོ་རང་གི་དེ་འདྲ་བྱས་ནས་པ་ཁས་ལེན་འདྲ་བྱས་ནས་ཁོ་རང་བསྡད་བཞག་འདུག་ཨ་ནི་དེ་འདྲ་བྱས་ནས་ད་ག་ཚོད་ཙམ་བསྡད་གི་རེད། ལོ་5ལ་ཁོ་རང་གི་དུས་ཡུན། ད་ཁོ་རང་གི་དུས་ཡུན་འདི་ལོ་5ཅིག་ཡོད་ས་ར། དེ་ལོ་5དེ་ཁོ་རང་དེ་འདྲ་གཅིག་པུ་བསྡད་བསྡད་ན་འགྲིག་གི་ཡོད་རེད་ད་འགྲིག་གི་ཡོད་མ་རེད་ཟེར་དེ་སྐད་ཆ་དྲིས་ཡ་ཡིན་ཁྱེད་རང་ལ། དེ་འདྲ་སོང་ཙང་ད་ལྟ་གི་ང་རང་ཚོ་སྤྱི་འཐུས་22ཡོད་ར། སྤྱི་འཐུས་གཉིས་ད་ཁས་མ་ལེན་མཁན་ཚོ་གི་སྤྱི་འཐུས་22འདུག་བ། དེ་རྩ་ཉིད་ནས་ཁོ་ཚོ་གི་སྤྱི་འདི་ད་བར་བརྒལ་ཚོགས་གཙོ་ཟེར་ཞིག་འདུག་བ། དེའི་ངོ་ནས་ཁྱོན་ནས་རྩ་ཉིད་ནས་ཁོ་ཚོ་ཁས་ལེན་དམ་བཅའ་ཞིག་མེད་ཟེར། ཁྱོན་ནས་ཨུ་ཚུགས་གཏན་འཁེལ་བྱས་ནས་ཁོ་རང་ཚོ་བསྡད་བཞག་འདུག་དེ་འདྲ་སོང་ཙང་། ད་ང་རང་ཚོ་འདི་འདྲ་བྱས་ནས་དབུས་བོད་མིའི་སྒྲིག་འཛུགས་ལབ་ན་འགྲིག་གི་རེད། བཙན་བྱོལ་བོད་གཞུང་ལ་འདི་འདྲ་བྱས་ཏེ་ཀྱང་ཉི་མ་འགྲོ་ཐུབ་ཐང་མ་སྐམ་ཐུབ་བྱས་ནས་འགྲོ་བསྡད་ན་འགྲིག་གི་ཡོད་དང་འགྲིག་གི་ཡོད་མ་རེད་ཟེར་དེ་སྐད་ཆ་དྲིས་ཡ་ཡིན། ནས་གུས་པ་ཉག་ཆུང་སྔོན་མོ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པའི་ཐོག་ནས། ཁོ་རང་གི་དྲི་བ་དང་པོ་དེ་གི་ཟུར་གཉིས་འདྲ་བོ་བྱས་ནས། དྲི་བ་དང་པོ་དེ་ལ་ཡ་གཞི་རྩའི་གི་དྲི་བ་ཡོང་སྟངས་དེ་ཡག་པོ་འདུག་དྲི་བའི་ཟུར་དང་པོ་དེ་སྤེན་པ་ཚེ་རིང་གཅིག་པུ་དང་འབྲེལ་བའི་གི་གནད་དོན་གཅིག་རེད་ཤག་དྲི་བའི་ཟུར་གཉིས་པ་དེ་རྣམ་པ་ཚོས་གསན་པ་ནང་བཞིན་བྱས་ནས། བོད་ཀྱི་མང་གཙོ་དང་ཁྲིམས་ལུགས་ལ་ཁ་ཞེ་གཉིས་མེད་གནང་མཁན་གྱི་སྤྱི་འཐུས་22ཀྱི་སྐོར་དེ་རེད་འདུག་དེ་འདྲ་ཡིན་དུས་ད་དྲི་བའི་སྒྲོམ་གཞི་དེ་བདེན་པ་འདྲ་པོ་རེད། དང་པོ་དེ་ལ་ཡང་མང་གཙོ་ཀ་བ་གསུམ་ཆ་མེད་པ་ཆགས་པའི་ཉིན་མོ་དང་། སྤེན་པ་ཚེ་རིང་བཀའ་ཤག་གི་ཡིག་ཚང་ནང་ལ་འཛུལ་བའི་ཉིན་མོ་དེ་དུས་ཚོད་ཉི་མ་གཅིག་པ་ཆགས་བསྡད་ཡོད་རེད། ཟླ་བ་ནག་པོ། ཉི་མ་ནག་པོ། གཟའ་དང་ཚེས་གྲངས་སྐར་མ་ཚང་མ་ལོ་ནག་པོ་ཞེ་པོ་ཅིག་ལ་ཐུག་བྱས། དུས་ཚོད་དེ་བཀྲ་མི་ཤིས་པ་ཞེ་པོ་ཅིག་ལ་ཆགས་ཡོད་པ་དང་། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མི་ཐོག་རྒན་གཞོན་བར་གསུམ་ཚང་མས་ཀྱི་སེམས་ཁྲལ་གནང་དགོས་ཡ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེའི་གི་དུས་ཚོད་དེ་ཕྱི་ལོ་2021གི་ཟླ་བ་5པའི་ཚེས་པ་27ཉིན་མོ་དེ་རེད། དེ་ཡིན་གཅིག་མིན་གཅིག་གི་བོད་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་ཡ་གཅིག་དང་། དེའི་གི་ཉིན་མོ་དེ་ཡང་བོད་གཞུང་གི་མང་གཙོ་ཀ་བ་གསུམ་ཆ་ལོ་མེད་པ་ཆགས་པའི་ཉིན་མོ་དེ་ཡིན་པ་དེ་ཡང་ཡིན་གཅིག་མིན་གཅིག་གི་ཐུགས་ལ་བཞག་དགོས་པའི་གནས་སྟངས་ཅིག་རེད། ཡིན་ན་ཡང་ད་སྤེན་པ་ཚེ་རིང་ཁོང་རང་ཉིད་ལ་ཆ་བཞག་པ་ཡིན་ན། ལོ་སྔོན་མ་བོད་གཞུང་ཁྲིམས་ལ་བརྒྱབ་བྱས། བོད་གཞུང་ཕམ་སོང་། ང་100%ནས་ཐོབ་སོང་ཟེར་བསྡད་མཁན་གྱི་རྒྱ་དགའ་བོད་སྡུག་གི་ལས་ངན་པ་བྱེད་མཁན་གྱི་བོད་མི་མང་གི་དགྲ་བོ་ངོ་མ་དེ་རེད་ཟེར་ལབ་པ་ཡིན་ན་ཡང་མ་འགྲིག་པ་གང་ཡང་མེད་པའི་གནས་སྟངས་ཅིག་རེད། ད་ལོ་གཡོ་སྒྱུ་ཁྲམ་གསུམ་བྱས་བྱས་བོད་གཞུང་གི་བཟའ་དཔོན་དེ་ངས་བྱེད་ཀྱི་ཡིན་ཟེར་བྱས་བྱས་རྡ་རམ་ས་ལ་ཡར་སླེབས་བསྡད་ཀྱི་ཡོད་རེད་པ། མང་པོ་བཤད་མ་དགོས་པའི་ཐོག་ནས། བོད་གཞུང་དེ་མི་ཚང་གཅིག་ལ་ཆ་བཞག་པ་ཡིན་ན། མི་ཚང་དེ་གི་པཱ་ལགས་ཀྱི་ཚུལ་འདྲ་པོ་དེ་བཀའ་ཤག་བྱས། དེ་ཆུ་ཕ་རིའི་སྒང་ལ་ཕར་བདའ། ད་བདའ་ཟེར་དུས་སྒང་ལ་ཡང་གཅིག་གི་བོད་ཀྱི་ཤར་ཕྱོགས་ཀྱི་སྐད་ཁམས་སྐད་ནང་ལོགས་ལ་བདའ་ཟེར་དུས་སྒང་ལ་ང་ཚོ་ཕར་རི་ཕ་རོལ་ལ་ཕར་རྒྱབ་བཞག་པ་འདྲ་པོ་ཆུ་ཚོད་ཡོད་རེད་པ། ད་ཨ་མའི་ཚུལ་འདྲ་པོ་དེ་གྲོས་ཚོགས་དེ་བྱས་བྱས་ཆུ་ཚུར་རི་ལ་ཕར་བདའ། སོ་སོའི་གི་བཟའ་ཚེ་རོགས་ཀྱི་ཚུལ་འདྲ་པོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་བྱས་ནས། ཆུང་མ་དེ་ལུང་པའི་གི་མདོ་ལ་མར་བདའ་བྱས། བྱས་ཙང་ཁྱིམ་ཚང་གཅིག་གི་ཐོག་ནས་ཞུས་ཡོང་དུས་སྒང་ལ། ད་ང་བཟའ་དཔོན་བྱེད་ཀྱི་ཡིན་ཟེར་ནས་ཁོ་རང་བཟའ་དཔོན་ཟེར་གྱི་ཡོད་ན་ཡང་འདྲ། མག་པ་ཟེར་ན་འདྲ། ད་གང་ལྟར་བཀའ་ཤག་ཡིག་ཚང་སྟོང་པ་གཅིག་མགོ་ལ་ཡར་གོན་བྱས། གློག་ཀླད་དེ་ཚོ་ཁ་ཕྱེ་ནས་འདྲ་པོ་འདྲ་པོ་ཅིག་ཆགས་ནས་བསྡད་བསྡད་པའི་ཚོད་དཔག་འདྲ་པོ་ཅིག་ང་ཚོ་བྱེད་ཆོག་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ད་ག་འདྲས་འདུག་རེད་པ། མི་དེ་གིས་བོད་གཞུང་གི་མི་ཚང་དེ་གི་འཛིན་སྐྱོང་ག་འདྲ་ཅིག་བྱེད་ཐུབ་ཀྱི་རེད། བོད་མི་མང་གིས་ངེས་པར་དུ་དྲི་བ་དེ་གལ་ཆེན་པོ་བྱས་ནས་དགོངས་པ་བཞེས་དགོས་པ་གནས་སྟངས་ཆགས་ཀྱི་ཡོད་རེད། སྤྱིའི་ཆ་ནས་བཤད་པ་ཡིན་ན། བོད་གཞུང་ཟེར་ཡོང་དུས་སྒང་ལ་ཡང་མང་གཙོའི་གཞུང་ཅིག་ཡིན་ཟེར་བསྡད་ཀྱི་ཡོད་རེད། མང་གཙོའི་གཞུང་ཅིག་ཡིན་པ་ཡིན་ན། སྤེན་པ་ཚེ་རིང་དེ་ཁྲིམས་ལུགས་གཞིར་བཟུང་གི་དཔོན་པོ་ཅིག་ཡིན་དགོས་ཀྱི་རེད། སྟབས་མ་ལེགས་པ་ཅིག་ལ་ཡང་སྲིད་སྐྱོང་ཕར་བཞག་བྱས་མང་གཙོའི་སྤྱི་ཚོགས་ཀྱི་ནང་གི་འགོ་ཁྲིད་ཅིག་ཡང་ཆགས་ཀྱི་ཡོད་མ་རེད། ད་གང་ཟག་སྒེར་གྱི་ཐོག་ནས་བཤད་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་བྱས་ནས་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། སྤེན་པ་ཚེ་རིང་འདི་གཟུགས་པོའི་གི་ཆ་ནས་ནད་པ་ཅིག་རེད། མི་ཁོ་རང་གི་སེམས་ཁམས་འདི་སྒེར་ནད་ཅན། མི་སྒེར་གྱི་འཁོན་འགྲས་ཡོད་མཁན། མི་དེ་གི་འཇོན་ཐང་གི་ཆ་ནས་བཤད་པ་ཡིན་ན་ཡང་། བོད་གཞུང་གི་མིང་ཁྱེར་བ་ཡིན་ན་ཡང་། ཧིན་སྒོར་འབུམ་17ཙམ་ཡང་ཉེ་ཆར་དཔེར་ན་སློབ་གྲྭ་ཕྲུ་གུ་དེ་ཚོ་ལ་ཡ། སློབ་གྲྭ་20། ཕྲུ་གུ་27ལ་སྒོར་མོ་འབུམ་27སྤྲད་དགོས་ཡ་གནས་སྟངས་ཆགས་ཡོང་དུས། ད་ད་ལྟའི་ཆ་ལ་ཡ་སྒོར་མོ་འབུམ་10ཙམ་མ་གཏོགས་ཡོད་མ་རེད། འདི་ལྷག་མ་དེ་སྤྲད་ཐུབ་ཀྱི་མི་འདུག་ཟེར་དུས། ད་སྒོར་མོ་འབུམ་17ཙམ་ཡང་གྲ་སྒྲིག་ཐབས་ཤེས་བྱེད་མི་ཐུབ་མཁན་ཅིག་བོད་ཀྱི་གཏམ་དཔེ་ལ་ཡ། སྤྲེའུ་ཨ་རྒས་མི་ཤི་དགུ་ཤི། རང་བཙན་འདོད་པ་སྤྲོད་མི་ཤེས་ཟེར་ཡ་ཅིག་ཡོད་རེད་པ། དེ་ནང་བཞིན་བྱས་ནས། སོ་སོ་རང་གི་མགོ་ལ་ཡ་སླེབས་བསྡད་ཡ་གི་མི་གསོད་ལག་དམར་བ་ཟེར་ཡ་གི་ཞྭ་མོ་དེ་ཡང་ཕུད་མི་ཐུབ་མཁན་ཅིག་མི་ཁོ་རང་གི་རང་ཚུགས་ཀྱི་ཆ་ནས་བཤད་པ་ཡིན་ན། མི་གཡོ་སྒྱུ་ཅན་དེ་ཚོ་གི་ག་པར་ཁྲིད་ཁྲིད། ཁ་ག་པར་བསྐོར་བསྐོར། དེ་ནང་བཞིན་གྱི་མི་ཁོ་རང་གི་ཀླད་པ་ཡང་ཐང་ཐང་མེད་པ། ཁོ་རང་གིས་བཤད་སོང་བ་ཉེ་ཆར། དེ་འདྲའི་གི་མི་གཅིག་གིས། ད་ད་གིན་ཁྱེད་རང་གི་དྲི་བའི་ནང་ལ་གསུངས་པ་ནང་བཞིན་རེད། བོད་གཞུང་གི་དམ་ཕྲུག་བོད་གཞུང་གི་ལས་ཤོག་དེ་ཚོའི་གི་རིགས་དེ་སོ་སོའི་རུམ་ནང་ལ་བཅུག་ནས། སོ་སོ་གི་འཇོལ་ལེ་ནང་ལ་བཅུག་ནས། དེ་འདྲའི་ཁྱེར་བྱས་ནས། ད་ཉེན་ཁ་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ། གནས་ཚུལ་དེ་ཚོ་རྒྱལ་བ་རིན་པོ་ཆེ་གིས་མཁྱེན་གྱི་ཡོད་མ་རེད་ད། ངས་ཚོད་དཔག་བྱས་པ་ཡིན་ན། གལ་སྲིད་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་པ་ཡིན་ན། སྤེན་པ་ཚེ་རིང་ཟེར་མཁན་འདི་ཉིན་ཉིན་མཚན་མཚན་མེད་པར་ར་བཟི་ནས་བསྡད་དེ་ཡོད་མཁན་གྱི་མི་གཅིག་ཡིན་པ་དེ་རྒྱལ་བ་རིན་པོ་ཆེ་ལ་ཡང་སྐལ་ལྡན་བློ་གྲོས་ཟེར་བ་དེ་གིས་ལན་སྐྱེལ་ཚར་རེད་པ། འདི་ཤེས་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ། མི་དེ་འདྲའི་གཅིག་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ནམ་ཡང་ཡིད་ཆེས་གནང་གི་མ་རེད་ཟེར་ནས་ང་ཚོ་ཐག་བཅད་ནས་བཤད་ཆོག་གི་ཡོད་རེད། དེ་རྡོག་རྡོག་གཅིག་རེད་སྐད་ཆ། མང་གཙོའི་ལམ་ལུགས་ཡིན་ན་འདྲ། རྒྱལ་པོའི་ལམ་ལུགས་ཡིན་ན་འདྲ། སྒེར་འཛིན་རིང་ལུགས་ཡིན་ན་འདྲ། སྤེན་པ་ཚེ་རིང་གི་འགོ་ཁྲིད་ཡིན་གྱི་མ་རེད། ལོ་5ཕར་ཞོག་སྐར་མ་1ལ་ཡང་བོད་མི་མང་གི་འགོ་ཁྲིད་ཀྱི་མིང་འཁྱེར་རུང་གི་མ་རེད། མི་འོས་པ་རེད། བོད་གཞུང་ལ་ཡང་གཏམ་ངན་ཐོན་འདུག་བོད་གཞུང་གི་ཁ་སྣ་དེ་ས་ལ་སྦྱར་བཞག་གི་རེད་ཟེར་ཡ་གཅིག་གི་གནད་དོན་ཆགས་ཀྱི་རེད་ད། དེ་འདྲའི་གི་འགོ་ཁྲིད་ཀྱི་མིང་དེ་ཁོ་རང་གིས་འཁྱེར་དགོས་ཀྱི་འདུག་ཟེར་ནས་ག་ཚོད་ཨུ་ཚུགས་བརྒྱབ་པ་ཡིན་ན་ཡང་བོད་མི་མང་གིས་ཁས་ལེན་མདོག་ཁ་པོ་མ་རེད། ཁས་ལེན་གྱི་མ་རེད། བྱས་ཙང་དེ་ཡིན་དུས་ད་གིན་ཁྱེད་རང་གི་དྲི་བ་ནང་ལོགས་ལ་ཡ། སྤེན་པ་ཚེ་རིང་གིས་ད་ནི་ལོ་5ཙམ་ཅིག་ལ་ཡ། ད་གང་ལྟར་ཁོ་མི་གཅིག་པུ་གིས། ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད། བཀའ་ཤག་ཡོད་མ་རེད། སྤྱི་འཐུས་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་མ་རེད། མང་གཙོ་ཀ་བ་གསུམ་ཆ་ལོ་ཡོད་མ་རེད། ད་མི་གཅིག་གིས་གཅིག་བྱེད་ཐུབ་ཀྱི་རེད་པས་ཟེར་ཡ་འདི། ད་མི་ཚང་མས་ཟུར་བལྟས་ལེབ་མཐོང་། ས་རིས་ཐང་གསལ་ཆགས་བསྡད་ཡོད་རེད། ད་དེ་ནས་ཁྱེད་རང་གི་དྲི་བའི་གཉིས་པའི་ཟུར་དེ་ལ་ཡ། སྤྱི་འཐུས་22སྐོར་དུ་གསུངས་པ་རེད། རྒྱལ་བ་རིན་པོ་ཆེའི་ཐུགས་རེ་དང་བོད་མི་མང་གི་རེ་བ་ཆེ་ཤོས་གཅིག་གི་ནང་ལོགས་ལ་ཡ། བོད་ཀྱི་དམངས་གཙོ་དེ་ཆགས་བསྡད་ཡོད་རེད། དེ་སྲུང་སྐྱོབ་ཀྱི་ཆེད་དུ་སྤྱི་འཐུས་ཁོང་རྣམ་པས་ག་རེ་གནང་དགོས་ཀྱི་ཡོད་པ་ཡིན་ན་ཡང་། གནང་ཡག་གི་ཆོད་སེམས་ལ་ཡ་འགྱུར་བ་ཡོད་མ་རེད་བསམ་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ཁྱེད་རང་གི་དྲི་བ་དེ་ལ་ཡ། དེ་འདྲའི་ཅིག་གི་ཐོག་ནས་གང་ལྟར་སྤེན་པ་ཚེ་རིང་མི་གཅིག་གིས་གང་ཡང་བྱེད་ཐུབ་ཀྱི་མེད་པ་ཅིག་ལམ་ལུགས་ག་འདྲ་ཅིག་གི་ཐོག་བལྟས་པ་ཡིན་ན་ཡང་ཁོ་མི་གཅིག་གིས་བཀའ་ཤག་གི་མིང་འཁྱེར་ཡ་དང་སྲིད་སྐྱོང་གི་མིང་འཁྱེར་ཡ་དང་བོད་མི་མང་འགོ་ཁྲིད་ཀྱི་མིང་འཁྱེར་ཡ་གི་གཞི་རྩ་ཁོ་རང་ཡོད་མ་རེད་ཟེར་གྱི་མེད། དེ་ལན་འདེབས་ཞུ་ཡ་ཡིན། ལའོ། ད་ད་གིན་གོང་ལ་ཞུས་པ་ནང་བཞིན་རེད། དྲི་བ་གཉིས་དེ་གལ་ཆེན་པོ་ཅིག་བཏང་གནང་པ་ཡིན་ཙང་། དྲི་བ་གཉིས་པ་དེ་ཆེད་མངགས་ཀྱིས་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་ལོ་ཙཱ་བ་ཨ་ནུ་ཐང་བསོད་ནམས་ལགས་ལ་ཡང་ཆེད་མངགས་ཀྱིས་གདན་འདྲེན་ཞུས་ནས། ཁོང་དུས་ཚོད་མེད་པ་ཡིན་ན་ཡང་ཐུགས་རྗེ་གཟིགས་ཡིན་གཅིག་མིན་གཅིག་གི་དྲི་བའི་གི་ལན་གཅིག་སྒང་ལ་དགོངས་པ་བཞེས་རོགས་གནང་། གྲ་སྒྲིག་གནང་རོགས་གནང་། ཕེབས་རོགས་གནང་ཟེར་བྱས་ནས་འབོད་སྐུལ་ཞུས་པ་རེད། འབོད་སྐུལ་ཞུས་པ་གཞིར་བཟུང་གིས་ཁོང་ཕེབས་ཡོད་རེད། གནམ་འོག་གསར་འགྱུར་ཚན་པའི་ཐོག་ནས་ཡིན་ན་ཡང་ད་གིན་གོང་ལ་ཞུས་པ་ནང་བཞིན་དྲི་བ་གཉིས་ཆ་ལོ་མཐོང་ཆེན་པོ་བརྩིས་པའི་ཐོག་ནས། དྲི་བ་དེ་ཡང་དེ་སྔ་ཕན་ཆད་ལ་ཨ་ནུ་ཐང་བསོད་ནམས་ལགས་ཀྱིས་བཀའ་མོལ་གནང་བཞག་པ་ཚང་མ་ལོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་བསྡད་པ། དྲང་པོ་གཞི་ལ་བཞག་པ། ཁྲིམས་ཀྱི་གནད་དོན་ཡོད་བསྡད་པ། གནས་སྟངས་དེ་འདྲའི་མང་པོ་ཅིག་གི་ཐོག་ནས་འགྲེལ་བཤད་གནང་བསྡད་པ་ཡིན་ཙང་། ད་ལྟའི་ཆ་ལ་ཡང་བོད་ཆོལ་ཁ་གསུམ་གྱི་གཞོན་སྐྱེས་མང་པོ་ཅིག་གིས་ཐུགས་སྣང་གནང་གི་ཡོད་རེད། མི་ཐོག་རྒན་པ་མང་པོ་ཞེ་པོ་ཅིག་གིས་དགའ་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཁོང་གདན་འདྲེན་ཞུས་ནས་ད་ལྟའི་དྲི་བ་གཉིས་པ་དེ་སྒང་ལ་ལན་འདེབས་ཅིག་གནང་ཐུབ་པ་ཡིན་ན། སྤྱི་ཡོངས་ཀྱི་བོད་པའི་གི་ཆབ་སྲིད་ཀྱི་གནད་དོན་སྒང་ལ་གལ་ཆེན་པོ་ཅིག་ཡིན་ཙང་། རྣམ་པ་ཚོ་ཐུགས་ཕན་གསོས་པ་དང་ལྷག་པར་དུ་དྲི་བ་གཏོང་མཁན་ཁོ་རང་ཡིན་པ་ཡིན་ན་ཐུགས་བདེ་པོ་ཡོང་བ་གི་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་བྱས་བྱས། ཨ་ནི་ཨ་ནུ་ཐང་བསོད་ནམས་ལགས་གདན་འདྲེན་ཞུས་པ་རེད། དེ་ཡིན་དུས་སྒང་ལ་ད་ལྟ་ངའི་དྲི་བ་དེ་སྒྲ་ཐོག་མར་ཅིག་ཕུལ་བྱས་ནས། ཨ་ནི་དེའི་གཞུག་གུ་ལ་བསོད་ནམས་ལགས་ཀྱིས་དེ་ལ་ལན་ཅིག་གནང་རོགས་གནང་། ད་གཉིས་པ་ག་རེ་ཟེར་ན། ད་ང་རང་ཚོ་ཅིག་ཡང་དེང་སང་ཟ་ཅིག་ད་བོད་པ་མང་ཆེ་བ་ཟིག་ཅིག་ཨ་མི་རི་ཀ་ཅིག་རྒྱབ་ནས་བརྟག་དཔྱད་དང་འདྲ་ཁུར་ཁ་བྱས་ནས། དེ་གི་རྒྱ་མི་ལ་ཅིག་འཇིགས་སྣང་འདྲ་སྐུལ་ཐུབ་ལྟ་ཁ་བྱས་འདི་འདྲ་བྱེད་དགོས་ཅིག་ཉམས་པ་སླར་གསོ་ཡིན་ན་ཅིག་ཟེར་དགོས་འདྲ། ད་ཅིག་བོད་གི་ཅིག་རང་བཙན་གི་ད་ཕྱོགས་གཏོགས་གི་རང་བཙན་གི་ཕྱོགས་གཏོགས་གི་མི་མང་ཆེ་བ་ཟིག་ད་མང་ཆེ་བ་ཟིག་ཅིག་ཨ་མི་རི་ཀ་བརྟག་དཔྱད་དང་ཁུར་ད་ཁྱེར་རུང་། ད་དེ་གི་ཅིག་རྒྱ་མི་ལ་ཅིག་འཇིགས་སྣང་འདྲ་སློང་ཐུབ་ཨ་བསམ་གྱི་དེ་འདྲའི་ཅིག་ཚོར་སྣང་འདྲ་ཤེས་གི་འདུག་ནས། དེ་འདྲའི་ལས་འགུལ་འདྲ་སྤེལ་འདུག་གི་ཚོར་སྣང་འདྲ་བྱུང་གི་འདུག་བ། དེ་ཨ་མི་རི་ཀ་ཁོ་ཨ་མི་རི་ཀའི་ཅིག་ད་ཞིག་བོད་པ་ཞིག་ཅིག་རོགས་པ་འདྲ་ཆེ་ཞིག་ཡིན་ཅམ་པོ་བྱས་ནས་ཅིག་སྐད་ཆ་གཟིགས་མོ་འདྲ་མང་པོ་མཚམས་མཚམས་སླེབས་བསྡད་གི་འདུག་བ། ད་ངོ་མ་དེ་འདྲ་སོང་ཙང་དེའི་སྐོར་ལ་ཁྱེད་རང་གསུང་ཚུལ་ག་རེ་ཡོད། ད་ངོ་མ་ང་རང་ཚོ་གློ་སྒྲིག་འཛུགས་ཟེར་ཟིག་ཆུང་ར། དེ་གློ་སྒྲིག་འཛུགས་དང་པོ་ཨ་མི་རི་ཀའི་རོགས་པ་འདྲ་ཆེ་རེད། རྗེས་མ་ཨ་མི་རི་ཀ་གཡུག་སོང་བ། ད་ལྟ་ད་རྒྱང་རིང་པོ་མ་རེད། ཐག་ཉེ་པོ་ཁ་སང་དེ་རིང་གི་ཨབ་གྷ་ནི་སི་ཐན་གི་སྐོར་ར་གི་བསམ་བློ་བཏང་བ་ན་ཨ་མི་རི་ཀ་གི་ག་འདྲ་བྱས་ནས་ཨབ་གྷ་ནི་སི་ཐན་མ་གཡུག་སོང་། དེ་འདྲ་སོང་ན་ང་རང་ཚོ་བོད་པ་གི་ཅིག་ད་ཨ་མི་རི་ཀ་ཅིག་གི་རྒྱབ་རྩ་བྱེད་གི་རེད། ཨ་མི་རི་ཀ་ཅིག་རོགས་པ་བྱེད་གི་རེད་ཟེར། ཨ་མི་རི་ཀའི་རྐུབ་དེ་འདི་གི་ཅིག་ང་རང་ཚོའི་བོད་གི་དཀའ་ངལ་དེ་སེལ་མི་ཐུབ་ནས། རྒྱ་ནག་ཁོང་ཁྲོ་ངན་པ་ཅིག་ལངས་ཡོད་ནས་བོད་གི་གནད་དོན་དེ་སེལ་མི་ཐུབ་ནས། ཨ་མི་རི་ཀས་ཅིག་ད་མགོ་གཉིས་ཡོད་པ་ཟེར་ན་ཞིག་ཅིག་སེམས་ཁྲལ་འདྲ་མཚམས་མཚམས་བྱུང་གི་འདུག་བ། དེའི་སྐོར་ལ་ཁྱེད་རང་ཡང་དཔྱད་གཏམ་འདྲ་ཡོད་ན་གསུངས་ན་འགྲིག་གི་རེད། ཨོ། དེ་དྲི་བ་དེ་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བོད་པ་མང་པོ་ཞེ་པོ་ཅིག་གིས་དེ་དྲི་བ་དེ་མཐོང་གི་འདུག་དེ་དྲི་བ་དེ་ག་རེ་མཐོང་གི་འདུག་ཟེར་བ་ཡིན་ན། ད་བོད་པ་ཨ་རི་དང་དེ་ནས་རྒྱ་གར་ན་འདྲ་གི་འདུག་དེ་ཚོ་ལ་ཡིད་ཆེས་ཡ་ཡོད་མ་རེད། དེ་ཚོ་ཡིད་ཆེས་པ་ཡིན་ན་དེ་ཚོ་སོ་སོའི་ལ་རྒྱ་འདྲ་བོ་ཆགས་ཡོད་རེད་མ་གཞི། མཐར་ཐུག་པ་གི་ཕན་ཐོགས་ཀྱི་མ་རེད། ལྷག་པར་དུ་ཨ་རི་འདྲ་བོ་ཡིན་པ་ཡིན་ན་ཕན་ཐོགས་ཀྱི་ཡོད་མ་རེད། འགྱུར་བ་འགྲོ་གི་རེད། དེ་ནི་ཁོ་དེ་འདྲ་ད། བོད་པ་སྤྱི་ཚོགས་ནང་ལོགས་ནས་ཀྱི་བཀའ་མོལ་དེ་འདྲ་གསུང་མཁན་མང་པོ་ཡོད་རེད། རྒྱ་ནག་འདྲ་བོ་ཡིན་པ་ཡིན་ནའང་རྒྱ་ནག་གཞུང་ག་དུས་ཡིན་པ་ཡིན་ནའང་དེ་འདྲ་གྱི་དྲིལ་བསྒྲགས་བཞག་གི་ཡོད་རེད། ཨ་མི་རི་ཀ་བརྟན་པོ་ཡོད་མ་རེད། གྲོགས་པོ་སྒྲིག་པ་ཡིན་ན་ཨ་རི་དང་རྒྱ་ནག་གཉིས་ཀྱི་ནང་ལོགས་ནས་ཀྱི་རྒྱ་ནག་བརྟན་པོ་ཡོད་རེད། དེ་ནི་ཁོ་ཚོས་དྲིལ་བསྒྲགས་བཞག་གི་ཡོད་རེད། ཡིན་པ་ཡིན་ནའང་དོན་དངོས་ཆ་ནས་སྐད་ཆ་བཤད་པ་ཡིན་ན་སྡུག་ཤོས་རེད། བོད་མི་རང་ང་ཚོ་བོད་པ་གི་རང་བཙན་རྩོད་ཡ་དང་རང་དབང་རྩོད་ཡ་དེ་ཨ་རི་ལ་ཡིད་ཆེས་ནས་ཀྱི་རྩོད་རྒྱུ་མ་རེད། རྒྱ་གར་ལ་ཡིད་ཆེས་ནས་ཀྱི་རྩོད་རྒྱུ་མ་རེད། གཙོ་བོ་སོ་སོ་གི་ལོ་རྒྱུས་ལ་སོ་སོ་འགན་འཁུར་ནས། སོ་སོ་གི་ལོ་རྒྱུས་ཀྱི་བདེན་པ་ལ་སོ་སོ་ཡིད་ཆེས་ནས། སོ་སོའི་མི་མང་ལ་སོ་སོ་ཡིད་ཆེས་ནས་འཐབ་རྩོད་རྒྱག་གི་ཡོད་རེད་མ་གཞི། ཨ་མི་རི་ཀ་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་རྒྱ་གར་གྱིས་རྒྱབ་སྐྱོར་བྱེད་ཀྱི་འདུག་སྟོབས་ཆེན་རྒྱལ་ཁབ་གཞན་པ་གཅིག་གིས་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར་ནས་ང་ཚོས་རྩོད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་སྟོབས་ཆེན་རྒྱལ་ཁབ་དེ་ཚོས་ང་ཚོ་ལ་རྒྱབ་སྐྱོར་དགོས་པ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱབ་སྐྱོར་དགོས་སྟངས་དེ་ཡང་གཙོ་བོ་སོ་སོས་རྩོད་ནས། དེ་ནས་རྒྱབ་སྐྱོར་དེ་ཨ་རི་གིས་ལབ་ན་འགྲིག་གི་ཡོད་རེད། ཨུ་རུ་སུ་གི་ཕྱོགས་ནས་ལབ་ན་འགྲིག་གི་ཡོད་རེད། རྒྱ་གར་ཕྱོགས་ནས་ལབ་ན་འགྲིག་གི་ཡོད་རེད། ལོ་རྒྱུས་ཀྱི་བརྒྱུད་རིམ་དང་དུས་ཀྱི་འགྱུར་བ་ལ་བརྟེན་ནས་ཀྱི་རྒྱབ་སྐྱོར་ཟེར་ཡ་དེ་རྒྱུན་གྲངས་ཟེར་ཡ་དེ་འགྱུར་བ་འགྲོ་གི་རེད། རྒྱལ་སྤྱིའི་ཁོར་ཡུག་ལ་བརྟེན་ནས་ཀྱི་དེ་འགྱུར་བ་འགྲོ་དུས་ནས་ཀྱི་ང་ཚོས་ཡིན་གཅིག་མིན་གཉིས་ཀྱི་སོ་སོ་རྒྱབ་སྐྱོར་བྱེད་མཁན་དེ་ཡིན་གཅིག་མིན་གཉིས་ཀྱི་ད་བརྗེ་པོ་རྒྱག་ཤེས་དགོས་རེད། དཔེར་ན་ལོ་བ་མ་གི་སྐབས་སུ་ཨ་རི་གི་ད་སྲིད་འཛིན་ནིག་སན་གི་རྒྱ་ནག་ལ་སྟབས་བསྟུན་བྱ་ཡ་ཅིག་དང་རྒྱ་ནག་དང་ཨུ་རུ་སུ་གཉིས་ཀ་བར་བོ་གི་ད་ཁ་འཐོར་འགྲོ་ཡ་དང་བཟའ་འཐོར་འགྲོ་ཡ་ཆེད་དུ་ཨ་རིས་རྒྱ་ནག་ལ་སྟབས་བསྟུན་བྱས་ནས་གི་ད་བོད་པ་དང་ཐའེ་ཝན་དེ་ཚོ་བཙོང་རོགས་བ་རྒྱ་ནག་ལ། ཡིན་པ་ཡིན་ནའང་སྐབས་དེ་དུས་ཨུ་རུ་སུ་གི་བོད་པ་ལ་རོགས་པ་བྱ་གི་ཡིན་གི་ང་ཨུ་རུ་སུ་གི་བོད་པ་ལ་ཁས་ལེན་བྱས་ཡོད་རེད། རྒྱལ་ལོ་དང་དེ་ལ་གསང་བ་སྒོ་ནས་གི་ལི་ལི་ནས་གི་ཨུ་རུ་སུ་གི་ཏང་ལས་ཁུངས་ཁག་གཅིག་གི་རྒྱལ་ལོ་དང་དེ་ལ་འབྲེལ་བ་བྱས་ཡོད་རེད། ཡིན་པ་ཡིན་ན་རྒྱལ་ལོ་དང་དེ་ངོས་ལེན་བྱེད་ཐུབ་ཡོད་མ་རེད། དེ་ཚོ་ག་རེ་ཟེར་བ་ཡིན་ན་སོ་སོ་རྒྱུན་གྲངས་བརྗེ་པོ་རྒྱག་གི་བློ་ཁོག་མ་ཡོད་པ་དང་སོ་སོ་གི་ལམ་ལུགས་གཅིག་སྒང་ལ་ལག་པ་འཆང་པ་ཡིན་ན་ལམ་ལུགས་གཞན་པ་དེ་བརྗེ་པོ་དེ་དང་དེ་ནས་འགྱུར་བ་གཏོང་དགོས་རེད་བ། འགྱུར་བ་གཏོང་མ་ཐུབ་མ་ཤེས་པ་དང་མ་ཐུབ་པ། གཏོང་ཐུབ་རྒྱུ་གི་ཤེས་ཚད་མ་འདང་དབང་གིས་ང་ཚོ་འཐུས་ཤོར་གཏོང་གི་ཡོད་རེད། ད་མདོར་བསྡུས་འདྲ་བོ་ཞུས་པ་ཡིན་ན། སྤྱིར་བཏང་གི་རྒྱབ་སྐྱོར་ཡོད་ན་འདྲ་གི་མེད་ན་འདྲ་གི་འདུག་ཨང་དང་པོ་དེ་སོ་སོའི་མི་ལ་སོ་སོ་ཡིད་ཆེས་བྱས་ནས་སོ་སོ་གི་ལོ་རྒྱུས་ཀྱི་བདེན་དོན་ལ་སོ་སོ་ཡིད་ཆེས་བྱས་ནས་བཙུགས་དགོས་ཡ་དེ་གལ་ཆེན་པོ་ཞིག་ཅིག་རེད་མ་གཞི། རྒྱ་ནག་གི་ལ་ད་དཔེ་དེ་སྤྲེལ་ལད་འདྲ་བོ་འཁྲབ་ནས་ངན་པ་འདྲ་བོ་བྱས་ནས་སྤྲེལ་ལད་འདྲ་བོ་འཁྲབ་པ་ན་ཅིག་སྤྲེལ་གྱི་ཡོད་རེད་བསམ་ཡ་དེ་རྩ་བ་ནས་དངོས་འབྲེལ་ནས་ཡོད་མ་རེད། དེ་འདྲ་ཞིག་ནས་གི་ང་ཚོ་བོད་པ་ད་ལོ་རྒྱུས་སྒང་ནས་གི་བོད་རེ་བས་ཕོངས་ཟེར་གྱི་བ། བོད་རེ་བ་གི་ཕོངས། རྒྱ་ནག་ལ་རེ་བ་ཞེ་བོ་བྱས་ནས་ཡིད་ཆེས་ཞེ་བོ་བྱས་ནས་གི་ཞེ་བོ་ལ་བཀག་འགོག་བྱེད་མ་རག་ཉེ་གི་དེ་ནས་རྒྱ་དོགས་པ་ཟ། རྒྱ་དོགས་པ་གི་ཕོངས། བོད་པ་རེ་བ་ཕོངས་ཟེར་གྱི་ཡོད་རེད། དྲང་མོ་ཞུ་བ་ན། རྒྱ་ནག་གི་དོགས་པ་དེ་ནི་ཡོད་མ་རེད། བོད་པ་རེ་བ་ཕོངས་ནོ་དེ་དངོས་གནས་ཚུལ་རེད། རྒྱ་ནག་གང་ཚུལ་ནས་བོད་པ་དེ་ཚོའི་དཔེ་དེ་མགོ་སྐོར་གཏོང་ཡ་ཆེད་དུ་ཐབས་ཤེས་འཐེན་གྱི་ཡོད་རེད། དེ་ཡིན་པ་དེ་གསལ་བོ་གསལ་རྐྱང་རེད། ལོ་རྒྱུས་སྒང་ནས་གི་དཔེར་ན་ཧོང་ཀོང་ལ་རྒྱ་ནག་གི་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་སྤྲད་ཡོད་རེད། ཡིན་པ་ཡིན་ནའང་ཁས་ལེན་ཞིག་ཡོད་རེད། ད་ཡིན་ནའང་ལག་ལེན་བསྟར་ཡོད་མ་རེད། ལག་ལེན་བསྟར་མེད་པ་དེ་ང་ཚོ་ད་ལྟ་གསལ་བོ་གསལ་རྐྱང་ཧ་གོ་བ་དེ་རེད། དེ་མ་ཟད་ཕྱི་ལོ་1950་གི་ནང་ལོ་51་དེ་བར་དུ་ནས་གི་ཆིངས་ཡིག་དོན་ཚན་17་བཞག་ཡོད་རེད། བཞག་དུས་སྐབས་ནས་གི་ཡང་བོད་པ་གི་རྒྱ་ནག་ལ་ཡིད་ཆེས་ནས་གུང་ཁྲན་ཏང་ལ་ཡིད་ཆེས་ནས་བཞག་བཅུག་དང་། ཡིན་པ་ཡིན་ནའང་རྒྱ་ནག་གི་གཞུག་ལ་ང་ཚོ་མགོ་སྐོར་བཏང་ནས་ཁོ་རང་ཚོའི་ས་ཆ་བརྟན་པོ་ཟིན་ནས་གཞུག་ལ་དེ་མེད་པ་བཏང་ཡོད་རེད། དེ་སྔོན་མ་ཡིན་པ་ཡིན་ནའང་ད་རྒྱ་ནག་གི་དེ་ཕྱི་ལོ་1934་35་དེ་བར་དུ་ལ་དམར་དམག་རྒྱང་སྐྱོད་ཟེར་དེ་ཡོང་ནས་ད་གུང་ཁྲན་ཏང་ཐེངས་དང་པོ་ཁོ་ཚོས་ནང་ཁུལ་ནས་འཁྲུག་པ་ཤོར་ནས་དམག་ཤོར་ནས་དེ་ནས་བོད་པ་ས་ཆ་ལ་བྲོས་ནས་ཡོང་གི་ཡོད་རེད། སྐབས་དེ་དུས་ཁོ་ཚོས་ག་རེ་ཟེར་གྱི་ཡོད་ཟེར་ན། ཀྲང་ཀྲི་ཧྲི་རྩ་མེད་གཏོང་དགོས་ཀྱི་འདུག་ཀྲང་ཇག་པ་དེ་ཚོ་རྩ་མེད་གཏོང་གི་ཡིན། གུང་ཁྲན་ཏང་དང་བོད་པ་གཉིས་ཀ་གྲོགས་པོ་རེད། འོ་སྤྱིར་བཏང་གི་མི་ཡིག་གཅིག་པ་རེད། གུང་ཁྲན་ཏང་གིས་བོད་པ་ལ་དཔེ་དེ་རོགས་སྐྱོར་བྱ་གི་ཡིན། བོད་ཟེར་ཡ་དེ་ལོགས་ཀ་ལོགས་ཀ་དང་རང་དབང་རང་བཙན་གང་ཡིན་ད་དེ་སྤྲད་ཀྱི་ཡིན་ཟེར་ནས་སྐད་ཆ་བཤད་ཡོད་རེད། ཡིན་པ་ཡིན་ནའང་གཞུག་ལ་ཁོ་རང་ཚོས་ལག་ལེན་བསྟར་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་གཞན་པ་ལ་ཡིད་ཆེས་རྩ་བ་ཉིད་ནས་ཡོད་མ་རེད། རྒྱ་ནག་ལ་ཡིད་ཆེས་ཡོད་མ་རེད། ཨ་རི་ལ་ཡིད་ཆེས་ཡོད་མ་རེད། རྒྱ་གར་ལ་ཡིད་ཆེས་ཡོད་མ་རེད། ཁ་ཡོད་མ་རེད། རྒྱལ་ཁབ་གང་དང་གང་ཡིན་ནའང་སོ་སོའི་ཁེ་ཕན་གཙོ་བོ་འཛིན་གྱི་རེད་པ། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་པ་དེ་སོ་སོའི་མི་ལ་སོ་སོ་ཡིད་མང་ཆེ་ནས་སོ་སོའི་མི་ལ་སོ་སོའི་བྱམས་སྐྱོང་མང་ཆེ་ནས། འོ་སོ་སོ་མི་དེ་ཡག་པོ་ཡོང་བ་ཆེད་དང་སོ་སོ་མི་དེ་ད་རིན་ཐང་ཅན་གྱི་ཆགས་ཆེད་དུ་ང་ཚོ་ད་སློབ་སྦྱོང་བྱ་ནས་ན་ཡང་མ་རྩ་མང་སུ་བཏང་ཡ་དང་དཔལ་འབྱོར་འགྲོ་སོང་མང་སུ་བཏང་ཡ། ད་ནི་སོ་སོ་སོ་མིའི་ནང་ལ་ད་ཆབ་སྲིད་ནག་པོ་ཚུད་ནས་གཅིག་གཅིག་གི་ཉ་བྱ་ཡ་དང་མགོ་སྐོར་བཏང་ཡ། དེ་འདྲ་མི་བྱ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ཉེ་ཆར་དེ་སྤེན་པ་ཚེ་རིང་ས་ར་སློབ་གྲྭ་ཕེབས་ནས་སྐད་ཆ་ག་རེ་བཤད་གི་འདུག་མི་ཡོད་རྒྱུ་ཅན་རེད་བསམ་པ་ཡིན་ན་དང་པོ་ནས་ཁོ་སློབ་སྦྱོང་སྤྲད་ཡ་ཡོད་མ་རེད་ཟེར་འདུག་མི་ཡག་པོ་མིན་པ་ཡིན་ན་སློབ་སྦྱོང་སྤྲད་ཡ་ཡོད་མ་རེད། སློབ་སྦྱོང་སྤྲད་པ་ཡིན་ན་མི་དེ་སྡུག་གི་ཁ་ལ་སྡུག་ག་ཆགས་རེད་ཟེར། སྤུ་གུ་སྡུག་ག་ཅིག་ཡིན་པ་ཡིན་ན་སློབ་སྦྱོང་སྤྲད་ཡ་ཡོད་མ་རེད། དེ་འདྲ་ཟེར་ཡིན་གྱི་ཡག་གི་འདུག་དེ་འདྲ་ཟེར་ག་རེ་ཟེར་གྱི་ཡོད་རེད། དེ་འདྲ་སྤུ་གུ་གཅིག་སྡུག་ག་ཡིན་པ་དང་གཅིག་ཡག་ག་ཡིན་པ་ག་ནས་ཤེས་ཀྱི་ཡོད་རེད། དེ་ནས་ཁོ་ཡ་རབས་སྤྱོད་བཟང་ཡོད་པ་ཡིན་ན་བོད་པ་གི་ད་ཡོད་ཚད་འགྲིག་འདུག་ཅེས་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཡ་རབས་སྤྱོད་བཟང་ག་རེ་ཟེར་གྱི་ཡོད་རེད། སྤེན་པ་ཚེ་རིང་ཁོ་རང་གི་ཡ་རབས་སྤྱོད་བཟང་ག་རེ་ཟེར་གྱི་ཡོད་རེད། ང་དངོས་གནས་གད་མོ་ཤོར་སོང་། སྤེན་པ་ཚེ་རིང་གི་ཡ་རབས་སྤྱོད་བཟང་ག་རེ་ཟེར་གྱི་ཡོད་རེད། ཁོ་རང་མི་ཚེ་ལོ་རྒྱུས་སྒང་ནས་ཁོ་ག་ད་ཁྲིད་ཀྱི་ནས་བཟུང་ནས་དཔེ་དེ། ཐོག་མ་ལ་ཁོ་རང་གྲོགས་མོ་གི་འདི་དྲིན་ཆེན་ལ་དྲིན་ལུགས་འདྲ་བོ་བྱས་ནས་ཡོང་རྒྱུ་དེ་འདྲ་རེད་འདུག་དེ་ནས་བོད་པ་ནང་ཁུལ་ནས་ཡིན་པ་ཡིན་ནའང་ག་དུས་ནའང་དཔེ་དེ་ཁོ་རང་གི་ཆབ་སྲིད་ཀྱི་ཁ་གཏད་ཚང་མ་བོ་ལ་དཔེ་དེ་དངོས་གནས་དྲང་གནས་དགྲ་བོ་ནང་བཞིན་འདུ་ཤེས་ཟིན་ནས་དཔེ་དེ་རྩ་མེད་བཏང་ཡ་དང་རྩ་མེད་བཏང་སྟངས་དེ་ཡང་བསམ་པ་ནག་པོ་བཅངས་ནས་ཁོ་དཔེ་དེ་རྩ་མེད་བཏང་ནས་དཔེར་ན་རང་བཙན་ཤོག་ཁག་ཟེར་ཡ་འདྲ་བོ་དང་། དེ་ནས་དེ་རྗེས་ནས་ཁོ་བློ་བཟང་སེང་གེ་ཡིན་པ་ཡིན་ན་ཁོ་རང་ཆབ་སྲིད་ཁ་གཏད་ཆགས་ཡོད། དེ་ནས་འོང་བློ་བཟང་སེང་གེ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་འཛིན་སྐལ་བཟོ་མཁན་ཟེར་གྱི་ཡོད། ད་འཛིན་སྐལ་བཟོ་མཁན་ཟེར་ན་རྒྱལ་བ་རིན་པོ་ཆེ་དཀའ་ལས་ཁག་པོ་བཟོ་མཁན་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་ཡོང་གི་ཁོ་སྲིད་སྐྱོང་ལ་ལངས་ཡིན་ཟེར་ནས་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་བྱས་ནས་ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་དེ་དངོས་དྲང་གནས་ཀྱི་ཁ་ཤུལ་དུ་ནོར་གྱི་འདུག་ལྟ་བུ་སོ་སོ་མི་ལ་སོ་སོ་གི་རིན་ཐང་མང་ཙམ་སྤྲད་ཡ་དང་སོ་སོ་མི་ལ་སོ་སོ་བྱམས་སྐྱོང་མང་ཙམ་ཡ། སོ་སོ་གི་ལོ་རྒྱུས་ལ་སོ་སོ་ཡིད་ཆེས་མང་བྱས་ནས། དེ་འདྲ་བྱས་ནས་འཐབ་རྩོད་བྱས་ནས་ཤེས་ན་གལ་ཆེན་པོ་ཞེ་པོ་ཅིག་རེད། བཤད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་ཅིག་འཐབ་རྩོད་བྱས་ནས་ཡིད་ཆེས་བྱས་པ་ནི་ཏན་ཏན་ཉི་མ་གཅིག་གི་ད་ང་ཚོ་རེ་བ་ཅིག་ཡོང་གི་རེད། རྒྱབ་སྐྱོར་བྱེད་མཁན་ཨ་རི་ན་འདྲ་གི་འདུག་རྒྱ་གར་ན་འདྲ་གི་འདུག་ད་རྒྱ་ནག་ལ་མི་དགའ་མཁན་དང་རྒྱ་ནག་ལ་ཁ་གཏད་གཅོག་མཁན་འདི་ཚོས་ང་ཚོ་རང་བཞིན་རེད་དེ། རང་བཞིན་ལྷན་སྐྱེས་ཀྱི་གྲོགས་པོ་འདུག་མཛའ་གྲོགས་ཆགས་བསྡད་ཡོད་རེད་བ། ཨོ་དེ་འདྲ་ཡིན་གི་དེ་ཚོས་ང་ཚོ་ལ་རོགས་པ་རྒྱག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་སོ་སོ་གི་ལངས་ཕྱོགས་བརྟན་པོ་ཅིག་ཟིན་ནས་འཐབ་རྩོད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཆོད་སེམས་བརྟན་པོ་སྤངས་ནས། ད་ལྟ་མ་གཞི་རྒྱ་ནག་ལ་སྤྲེལ་ལད་ཅིག་འཁྲབ་པ་ཡིན་ན་ཅིག་རག་ཡ་ཅིག་ཡོད་རེད་བསམ་གྱི་ཡོད་རེད། དེ་ད་དངོས་དྲང་གཏོང་བསམ་རེད། རག་ཡ་ཡོད་མ་རེད། རྒྱ་ནག་ལ་སྤྲེལ་ལད་འཁྲབ་རག་ཡ་ཡོད་མ་རེད། ད་རག་དགོས་པ་ཡིན་ན་རྒྱ་ནག་ལ་གནོན་ཤུགས་སྤྲད་ནས་རག་ཡ་དེ་ཅིག་ཐོན་རེད། འོ་དེ་མ་གཞི་དངོས་གནས་རྩ་བ་ཉིད་ནས་ག་རག་ཡ་ཡོད་མ་རེད། གང་ཡིན་ན་རྒྱ་ནག་ད་སྤྲད་གི་མ་རེད། ཞབས་ཉན་གྱི་སྒོ་ནས་སྤྲད་གི་མ་རེད་བ། ཞབས་ཉན་ཆབ་སྲིད་ཀྱི་ལྟ་གྲུབ་སྒང་ནས་ཀྱི་ཞབས་ཉན་གྱི་སྒོ་ནས་སྤྲད། ཞབས་ཉན་གྱི་སྒོ་ནས་སྤྲད་མཁན་དེ་ཚོ་ཡི་འདྲ་བོ་ཡིན་པ་ཡིན་ན་ཁོ་ཚོ་གི་ད་དེ་གཞིས་ཆགས་ཀྱི་འདྲ་བོ་ཡིན་པ་ཡིན་ན་པཱ་ལགས་འཁྲབ་པའི་འདྲ་བོ་ཆགས་སྡང་འདྲ་བོ་རེད་བ། དེ་འདྲ་ཡིན་པ་སོང་ཙང་སྤྲད་གི་མ་རེད། སྤྲད་སྟངས་ཁོ་རང་ཡོད་མ་རེད། ཡིན་གཅིག་མིན་གཉིས་ཀྱི་ཕར་གནོན་ཤུགས་སྤྲད་ནས་གནོན་ཤུགས་དང་ཁེ་ཕན་མཉམ་པོ་བརྗེས་ནས། འོ་དེ་འདྲ་ཅིག་འགྲོ་ཡ་ཅིག་རེད་མ་གཞི། སྤྲོད་བྱ་ཡ་སྤྲེལ་ལད་འཁྲབ་ནས་ག་བ་སྤྲད་གི་རེད། སྤྲེལ་ལད་འཁྲབ་ནས་སྤྲད་པ་དང་ངོ་རྒོལ་དེ་ནས་སྤྲད་པ་ཡིན་ན་དཔའ་མགོ་ཚང་མ་ལ་ད་ལྟ་ཁ་ལག་ཟ་མ་རག་ག་ལ་མཐོང་གི་མ་རེད་བ། མི་དེ་ཚོ་སྤྲད་གི་རེད་བ། ཡིན་ནའང་དཔའ་མགོ་དེ་ཚོ་ལ་ཚང་མ་ཁ་ཤས་ལ་རག་གི་ཡོད་རེད་མ་གཞི། མང་པོ་ལ་རག་གི་ཡོད་མ་རེད། རག་ཡིན་ནའང་ཉུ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 ང་ཅིག་མ་གཞི་རག་གི་ཡོད་མ་རེད། འོ་དེ་འདྲ་འདྲ་བོ་ཅིག་རེད། དོན་དག་རྡོག་རྡོག་འདི་འདྲ་འདྲ་བོ་ཅིག་རེད། ཁྱེད་ཀྱིས་ད་ལྟའི་དེའི་གི་དྲི་བ་གལ་ཆེན་པོ་དེ་ལ་ཡ། གཙོ་ཆེ་ཤོས་དེ་རང་གི་ནུས་པ་ལ་རང་གིས་ཡིད་ཆེས་བྱས། དེའི་ཐོག་ནས་ང་ཚོ་འཐབ་རྩོད་སྒང་ལ་ཡར་ཞུགས་དགོས་རེད་ཟེར་ཡ། མཐའ་མ་བབས་ས་དེ་འདྲ་ཞིག་ལ་བབས་ཀྱི་འདུག་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་ཡིན། རེད་རེད། ད་གིན་དྲི་བ་བཏང་མཁན་ཁོ་རང་གི་དྲི་བའི་གི་སྒྲོམ་གཞི་ཁོ་རང་ནས་དང་པོ། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་ཟེར་ཡ་ཅིག་བར་ལམ་ནས་དེ་འདྲའི་གི་གནས་ཚུལ་ཅིག་ཆགས་བྱས། དེའི་གི་ཐོག་ནས་ད་རྒྱ་ནག་གུང་ཁྲན་ལ་མགོ་འབུལ་ལུས་འབུལ་བྱས་ནས་སྐྱབས་ཆ་ཚང་བཅོལ་གི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་རི་ལ་སྐྱབས་བཅོལ་བ་ཡིན་ན་ཉི་མ་གཅིག་ལ་ཨ་རི་གིས་གཡུག་པ་ཡིན་ན་ཚར་རེད་ཟེར་ཡ་སོགས་ལ་སོགས་པ་དེ་འདྲའི་གི་བསམ་བློ་ཁོ་རང་གནས་ཚུལ་དེ་འདྲའི་ཅིག་སྒང་ལ་ཡོང་གི་ཡོད་དུས་སྒང་ལ། ད་ད་ལྟ་ཁྱེད་ཀྱིས་དེ་ལ་འགྲེལ་བཤད་གནང་ཡ་དེ་དངོས་གནས་དྲང་གནས་གསན་པ་པོ་རྣམ་པ་ཚང་མ་ལོ་ལ་གསལ་པོ་ཞེ་པོ་ཅིག་གི་ཆགས་ཡོད་པའི་རེ་བ་ཡོད་ལ། ལྷག་པར་དུ་ང་རང་ཚོ་བོད་པ་གི་མི་ཟེར་མཁན་དེ་ནང་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་བདག་ཉིད་བདག་གི་དགྲ་ཡིན། བདག་ཉིད་བདག་གི་མགོན་ཡིན་གསུང་ཡ་གི་ནང་བཞིན་དང་། ལྷག་པར་དུ་བོད་པའི་གི་བླ་མ་རྩ་ཆེན་པོ་དེ་འདྲའི་གི་ལམ་སྟོན་ནང་ལོགས་ལ་ཡ། གཞན་སེམས་མ་དཀྲུག་རང་ཚུགས་མ་ཤོར་ཟེར་ཡ་གི་གནས་ཚུལ་འདིའི་ཐོག་ལ་ཁྱེད་རང་བཀའ་མོལ་དེ་ཡ་དེ་གི་ཟིག་ལ་བབས་ཡོང་གི་འདུག་དེ་འདྲ་ཡིན་དུས་སྒང་ནས་ད་ལྟའི་གི་དྲི་བ་གལ་ཆེན་པོ་དེ་ལ་ཡ་ལན་དེ་ལས་ཀྱང་གལ་ཆེ་བ་གནད་འགག་ཆེ་བ་ཅིག་ཕེབས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། གནམ་འོག་གི་གསར་འགྱུར་ལ་དོ་བདག་ཁོ་རང་གིས་དྲི་བ་བཏང་བཞག་པ་གི་དྲི་བ་དང་པོ་དེ་ལ་ཡ་ཟུར་ཆ་གཉིས་ཡོད་པ་བྱས་ནས་དེའི་གི་ལན་དེ་གུས་པ་རང་ཉིད་ཞུས་པ་ཡིན། དྲི་བ་གཉིས་པ་དེ་ལ་ཡ་ཟུར་ཆ་གཉིས་བཟོ་འདྲ་བྱེད་དུས་སྒང་ལ་གལ་ཆེ་ཤོས་དེ་བསོད་ནམས་ལགས་ཀྱིས་འགྲེལ་བཤད་གནང་བ་རེད། ད་དེའི་ནང་ལོགས་ལ་ཉམས་པ་སླར་གསོ་ཟེར་ཡ་གི་ཁོ་རང་ཚིག་ཅིག་དོན་ཅིག་དེ་འདྲས་སླེབས་པ་ཡིན་ཙང་། དེའི་སྒང་ལ་ཡ་དམིགས་བསལ་གྱི་སྤྱི་ཚོགས་ལ་གསལ་པོ་ཆགས་ཡ་གི་ཆེད་དུ། ཉམས་པ་སླར་གསོ་ཟེར་ཡ་གི་བོད་མི་མང་རང་ངོས་ནས་བཙུགས་བཞག་པའི་གི་ཚོགས་པ། དེ་ཡང་ཆོས་ལུགས་དང་ཆོས་བརྒྱུད་རྒན་གཞོན་གྱི་དབྱེ་བ་མེད་པ། གསར་འབྱོར་རྙིང་འབྱོར་གྱི་དབྱེ་བ་མེད་པ། ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པ་བྱས་ནས་བཙུགས་བཞག་པའི་གི་ཚོགས་པ་འདི་གི་དེ་རིང་སང་ཉིན་བགྲོ་གླེང་གནང་ནས་ཕེབས་ཀྱི་ཡོད་རེད། སྐུ་ལས་སྐྱོན་གྱི་ཡོད་རེད། མི་རྒྱུ་དུས་གསུམ་འགྲོ་སོང་བཏང་ནས་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་ཚོའི་ཕྱོགས་ནས་གི་ཉམས་པ་སླར་གསོ་དང་འབྲེལ་བའི་གི་གནས་ཚུལ་མང་པོ་ཅིག་ཕྱོགས་བསྡུས་བྱས་པའི་གི་བརྙན་རིས་དེ་གཤམ་ལ་ཡ། རྒྱ་ཆེ་མང་ཚོགས་ལ་གཟིགས་འབུལ་ཞུས་བྱས། དེའི་ཐོག་ནས་ད་ད་ལྟའི་ཁོ་རང་གི་དྲི་བ་གཉིས་པའི་ནང་གི་ཉམས་པ་སླར་གསོ་དང་འབྲེལ་བའི་གི་གནས་ཚུལ་དེ་གསལ་པོ་ཆགས་པའི་རེ་བ་ཞུ་གི་ཡིན། འདི་ཁྲིམས་བཟོ་ལྷན་ཁང་འདི་ཁྲིམས་བཟོ་ལྷན་ཁང་རང་ལྷག་གི་རེད་ད། འདི་ཡང་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་ལྷག་གི་རེད། དེ་འདྲའི་ཅིག་གི་དངངས་འཚབ་ཅིག་སྐྱེས། ཁོ་རང་ཚོ་མར་ཐོན་འགྲོ་དུས་སྒོ་ནས་ཐོན། ཡར་ཡོང་ཡོང་དུས་སྒེའུ་ཁུང་བཅག་ནས་སླེབས་པ་དེ་ཚོ་དྲང་པོ་མི་འདུག་སྤྱི་འཐུས་32ཀྱི་འོས་བསྡུ་གི་ཐོག་ནས་འོས་ཤོག་བླུགས་པའི་ཐོག་ནས་ད་ལྟ་ཁྲིམས་ཞིབ་པ་གསུམ་དེ་མར་ཕུད་པ་རེད། བྱས་ཙང་ཨ་ནི་དེ་སྐབས་དེ་དུས་ཁོ་རང་ཚོ་ངོས་ལེན་བྱས་བྱས་མར་ཕྱིན་པ་རེད་རོ། འདི་ནི་འོག་ལ་ཡ་ད་ཡང་ཁོ་རང་ཚོ་གི་རང་མོས་ཐོག་ནས་ཁོ་རང་ཚོ་སུ་གཅིག་ཡར་སྐད་བཏང་མཁན་མེད་པའི་ཐོག་ནས་ཡར་སླེབས་པ་རེད། སླེབས་དུས། མར་ཐོན། ཁོ་རང་ཚོ་གི་ད་ངོ་དེབ་ནང་ལོགས་ལའིབ་འགྲོ་ནས་ཁོ་རང་ཚོ་མར་ཐོན་རེད། ཡང་ཟླ་བ་གཉིས་གཞུག་ལ་ཡང་ཁོ་རང་ཚོ་རང་འཇགས་ཡར་སླེབས། ད་དེ་ཏག་ཏག་འགྲོ་བདེ་བོ་མ་རེད། དྲང་པོ་ཞིག་ན་ང་རང་ཚོ་གི་འགྲོ་སྟངས་ལྟར་ན་མར་ཐོན་ཡར་འཛུལ་ཆོག་ཆོག་ཡར་སླེབས་ཆོག་ཆོག་ཨ་འདྲ་འདི་ཏག་ཏག་བསྡད་ཀྱི་མི། འདི་ན་རྒྱལ་ཁབ་ག་ཚོད་ཡོད་དགོས་ན་དེ་ནང་ལ་ཁྲིམས་བཟོ་ལྷན་ཁང་གི་ཐག་གཅོད་བྱས་ནས་མར་ཕུད་བཞག་པ་ཅིག་དེ་ཡར་ཡོང་བ་དེ་ད་ལྟ་དང་ལ་ལོ་རྒྱུས་དང་ལ་མ་གཏོགས་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་དེ་འགྲིག་གི་མེད་པ་དེ་གསལ་བོ་གསལ་རྐྱང་རེད། དེའི་ཐོག་ལ་ཡང་ན་ང་སོ་སོ་རང་ཉིད་ཡིན་ན་ངོ་རྒོལ་དང་དགག་པ་མཐའ་གཅིག་ཏུ་ཡོད། དེ་བྱས་ན་ཞུ་གཏུག་བྱས་ནས་ ཁྲིམས་དང་སྒྲིག་གཞི་གི་རྒྱལ་ཁ་ཐོབ་བྱེད་དགོས་རེད་མ་གཏོགས་ཅན་གི་ག་རེ་ཟེར། ཁ་སང་ཁྲིམས་ཞིབ་པ་གཅིག་གི་རྒྱལ་སེམས་དང་ཆོས་གཅིག་ར་ལང་། ང་ལངས་ལབ་དུས་ལངས་གི་རེད། བསྡད་ལབ་དུས་བསྡད་གི་རེད་ཟེར། དེ་ལྟ་དགོས་རེད། ལངས་ལབ་ན་མགོ་རྒྱབ་ས་རེད་ལྟ་དགོས་རེད། བསྡད་ལབ་ན་རེད་ས་རེད་ལྟ་དགོས་རེད། ཁྲིམས་སྒྲིག་གཞི་ག་བ་ཕྱོགས་ནས་བསྡད་ལབ་གི་འདུག་ཁྲིམས་སྒྲིག་གཞི་ག་བ་ཕྱོགས་ནས་ལངས་ལབ་གི་འདུག་དེ་ཚོ་བརྟག་དཔྱད་བྱེད་ཐུབ་ཡོང་། ནས་ཁྲིམས་ཁོ་རང་ནས་མར་ཕུད་ཚར་བྱས། ཐོན་ཚར་ཁས་ལེན་ཚར་ཚང་མ་བྱས་ནས་མར་ཐོན་ཚར་ནས་ཡང་ཡང་བསྐྱར་འཛུལ་ཡོང་ངེས་བྱོས་རོ། སུ་གང་གིས་མ་ལབ་ནས་རོ། སྤྱི་འཐུས་ཀྱིས་ལབ་ཡོད་མ་རེད། གཞུང་འབྲེལ་གྱིས་གལ་ཆེ་ཡོད་མ་རེད། བཅའ་ཁྲིམས་ནང་ད་ཡོད་མ་རེད་བ། ད་ཡ་འཛུལ་ཡས་དེ་འདྲ་ཡང་བསྐྱར་འཛུལ་ཡས་དེ་འདྲ་ཡོད་མ་རེད་བ། མར་བསྡད་ལབ་དུས་ཙམ་པ་བསྡད་ཀྱི་རེད། ཡར་ལངས་ལབ་དུས་ཙམ་པ་ལངས་ཀྱི་རེད། ཨ་ནི་འོ་དེ་འདྲས་ཅིག་གསུངས་བྱས་ཁོ་རང་ཚོ་དགོངས་པ་གཙང་མ་གཙང་རྐྱང་ཞུས་ཚར་བ། འོ་ད་ག་རང་ག་ལ་ཞུ་གི་ཡིན་ན། ཨ་ནི་ད་རིང་འདི་གྲོས་ཚོགས་འཕར་མ་འདི་ཚོགས་ཡ་དེ་ལ་བར་ཆད་བྱུང་ཡོད་མ་རེད། ཨ་ནི་ད་ལྟ་གནས་སྟངས་སྡུག་ཅག་དེ་འདྲས་ཆགས་ཡོད་མ་རེད། མི་གསུམ་ཁྲིམས་ཁོ་རང་ཧ་གོ་གི་མི་འདུག་ཨ་ནི་གང་བྱུང་རེད་ད། ན་ཡི་གེ་ཡག་པོ་ཀློག་ཤེས་ཀྱི་མི་འདུག་ང་ཚོ་ཡར་ལངས་ལབ་ན་ལངས་ཀྱི་ཡིན། མར་བསྡད་ལབ་ན་བསྡད་ཀྱི་ཡིན། ཁྱི་འགྲོ་ཨ། སེམས་ཅན་ཁྱི་འགྲོ། དེ་འདྲས་མ་རེད། ཁྲིམས་དང་མཐུན་པའི་གི་ཡར་བསྡད་ལབ་ཀྱི་འདུག་མི་འདུག་ཁྲིམས་དང་མཐུན་པའི་གི་མར་བསྡད་ལབ་ཀྱི་འདུག་དེ་བརྟག་དཔྱད་བྱེད་དགོས་རེད། ཨོ། ཆོ་ཅན་མེད་ཀྱང་ཁྲིམས་དཔོན་ཡིན་ལབ། ཁྲིམས་འགྲོ་སྟངས་ཤེས་ཀྱི་མི་འདུག་སྨྱོན་པ་འགྲོ་ཡར་འཛུལ་ལབ་ཀྱི་འདུག་སྨྱོན་པ་འགྲོ་ད་མར་ཕུད་ད། སྤྱི་འཐུས་ཀྱིས་ཕུད་རོགས། གྲོས་ཚོགས་ཀྱི་འགྲོ་སྟངས་དང་མཐུན་པ། བཅའ་ཁྲིམས་ཀྱི་དེ་ནས་འགྲོ་སྟངས་དང་ཡང་མཐུན་པ་གི་སྟེང་ནས་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་འཕོ་འགྱུར་བཏང་ནོ་བཏང་བཞག་ཡོད་རེད། བཅའ་ཁྲིམས་དེ་ན་ཁོ་ཚོ་འཕོ་འགྱུར་བཏང་རེད། དེ་ནང་བཞིན་གྱི་ཁོ་རང་ཚོ་ཁས་ལེན་བྱས་པ་རེད། ཁས་ལེན་བྱས་ནས་ཨ་ནི་ཁོ་ཚོ་མར་འགྲོ་རེད་བ། མར་འགྲོ་ཚར་བའི་གཞུག་གུ་ལ་ད་ཡར་བསྐོར་དགོས་ཀྱི་ཡོད་ན་ཨ་ནི་ཁོ་རང་བརྒྱུད་རིམ་གཅིག་བརྒྱུད་ནས་འགྲོ་དགོས་རེད་མ་གཏོགས་པའི་ད་སོ་སོ་མར་འགྲོ་ན་འགྲོ་ཆོག་ཆོག་ཡར་ཡོང་ན་ཡོང་ཆོག་ཆོག་ཅིག་རྩ་བ་ནས་ཡོད་མ་རེད། ད་བཅའ་ཁྲིམས་ཀྱི་ང་ཚོ་གི་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་ནང་རྩ་བ་ཉིད་ནས་དེ་འགྲོ་གི་ཡོད་མ་རེད། ཁྲིམས་ཞིབ་པ་རྙིང་བ་དེ་ཚོ་ཡར་ཡོང་པ་དེ་དངོས་གནས་ངོ་ཚ་ཡ་མི་འདུག་ད་ཁྲིམས་ཞིབ་པ་རྙིང་བ་ཡོང་བ་དེ་ག་རེ་བྱ་གི་ཡོད་རེད་ཟེར་བ་ཡིན་ན། མདོར་བསྡུས་ཞུས་པ་ཡིན་ན་སྲིད་དབང་མགོ་རྟིང་སློག་གི་ཡོད་རེད། བཙན་འཛུལ་བྱ་གི་ཡོད་རེད་ད། བཙན་འཛུལ་བྱས་ནས་སྲིད་དབང་མགོ་རྟིང་སློག་ཡ་དང་སྲིད་དབང་འཕྲོག་ཡ་བྱས་པ་ད་ལྟ་རེད། ཁ་ཤས་ཅིག་གིས་ཡི་གེ་བཏང་བྱས་ཁོ་ཚོ་ཡར་སླེབས་པ་རེད། དེ་ནས་ང་ཚོ་མི་ཁ་ཤས་ཅིག་ཡི་གེ་བཏང་སླེབས་བསྡད་ན་དེ་ནི་ཁྲིམས་དེ་བེད་སྤྱོད་མི་འདུག་ཨ། ང་ཚོའི་བཅའ་ཁྲིམས་དེ་ཡི་གེ་བཏང་མཁན་མང་ལས་ལྟ་བསྡད་ཡ་རེད་བ་མ་རེད་བས། རྒྱུ་མ་ནུས་མཐུ་སུས་བྱས་ན་ཁོ་ལ་ཡི་གེ་བཏང་མཁན་རྒྱབ་སྐྱོར་བྱེད་མཁན་ཁ་ཤས་བྱོན་ན་སུ་གཅིག་ཁྲིམས་འོག་ལ་སླེབས་དགོས་ཀྱི་མི་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མང་མོས་ཐག་གཅོད་དང་ཨ་ནི་རྩ་འབོར་2/ངོས་ནས་གནས་དབྱུང་བཏང་ཟིན་པའི་གི་ཁྲིམས་རྩོད་པ་གསུམ་དེ་ཨ་ནི་རང་མོས་དང་དང་བླངས་ཧམ་པ་གི་ཐོག་ནས་ཨ་ནི་ཁོ་རང་ཚོ་སོ་སོ་ངོས་ནས་ཁྲིམས་རྩོད་པའི་གི་གོ་གནས་ལ་ཡར་བསྐོ་བཞག་བྱས་སོང་བ་དེ་རེད། ཨ་ནི་དེའི་གི་ག་རེ་མཚོན་གི་ཡོད་རེད་ཟེར་ན། ད་བོད་མི་མང་ཀུན་ལ་ཆབ་སྲིད་དང་མཐོང་ཆུང་གཉའ་གནོན་ཧ་ཅང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཁྲིམས་དཔོན་གསུམ་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་འདུག་ཞིག་ཁྲིམས་དང་འགྲོ་ལུགས་གང་དང་མ་མཐུན་པའི་ཐོག་འདུག་ཡོང་ཞེས་དེ་ཨ་ནི་བཅའ་ཁྲིམས་ལ་རྡོག་རོལ་དང་སྒྲིག་འཛུགས་དེ་ཨ་ནི་ག་ལབ་དགོས་རེད། ད་གཏོར་བཞག་པ་ལབ་ན་མ་འགྲིག་ཡས་མི་འདུག་ག་ལབ་ན་ཁོ་རང་གསུམ་བཅའ་ཁྲིམས་ལ་མཁྱེན་བཞིན་དུ་ཨ་ནི་ཁྲིམས་མེད་ལུགས་མེད་བྱས་ནས་ཡར་འཛུགས་འདུག་ཨ་ནི་བཅའ་ཁྲིམས་ལ་གཏོར་བཤིག་བཏང་ཡས་དང་ང་ཚོ་སྒྲིག་འཛུགས་འདི་གཏོར་ཡས་དང་ཨ་ནི་གོང་ས་མཆོག་གིས་གནང་བཞག་པའི་གི་ཡང་དག་པའི་དམངས་གཙོ་སྲུང་བསྡད་དེ་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་བསྡད་ཀྱི་དབང་གང་འདི་ད་ག་ལབ་དགོས་རེད། སྒྲིག་འཛུགས་འདི་ཨ་ནི་ཅིག་ག་ལབ་དགོས་རེད། ཁོ་རང་ཚོ་རང་མོས་ཀྱི་ཐོག་ནས་ཡར་ཕེབས་འོང་ཡས་འདི་གི་རང་བཞིན་གྱིས་ད་ཁྲིམས་འགལ་དང་སྒྲིག་འཛུགས་གཏོར་གྱི་ཡོད་དང་གོང་ས་མཆོག་གི་དགོངས་པ་ཡིན་ནའི་འགལ་བསྡད་པ་ཅིག་ད་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་ཡོད་རེད་ཞུ། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་ཚང་མ་མར་གནས་དབྱུང་བཏང་ཚར་བ་རེད། གནས་དབྱུང་བཏང་ཚར་ནས་ཟླ་བ་གཉིས་གཞུག་གུ་ལ་ཡ་ཨ་ནི་གཅིག་བཙན་འཛུལ་བཙན་དབང་ད་སྔོན་མ་ང་ཚོ་59ལོ་ལ་ཡ་བོད་རྒྱལ་ཁབ་དེ་བོད་རང་བཙན་དེ་ཨ་ནི་རྒྱ་ནག་དམར་པོས་འཕྲོག་པ་ནང་བཞིན་གྱི་ད་ལྟའི་ཆ་ལ་བཞུགས་སྒར་རྡ་རམ་ས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁྲིམས་དཔོན་མི་འཁུར་བ་གསུམ་གྱིས་བཙན་འཕྲོག་བྱས་ནས་ཕ་གི་བསྡད་ཡོད་རེད། ད་འགག་རྩ་འདྲ་པོ་དེ་ཁོ་ཚོ་ས་ནས་འགག་བསྡད་ཀྱི་ཡོད་རེད། དཔེར་ན་ཁོ་ཚང་གིས་ཁོ་རང་ཚོ་སྔོན་མ་ནས་མར་ཕྱིར་འཐེན་བྱས་པ་ནང་བཞིན་གྱི་ད་ག་རང་ཕྱིར་འཐེན་བྱས་བསྡད་པ་ཡིན་ན་དེ་དཀའ་ངལ་ཞིག་ཡོད་མ་རེད། དེ་100%ཁོ་རང་ཚོགས་ཆུང་བསྐོས་ཐོབ་འགྲོ་གི་རེད། དེ་ཚོ་ཚང་མ་བྱུང་། བར་ལ་ཡང་ང་རང་ཚོའི་བཅའ་ཁྲིམས་རིན་པོ་ཆེ་དང་ནང་བཞིན་སྒྲིག་འཛུགས་ཀྱི་ལས་བྱེད་བླང་དོར་གྱི་སྒྲིག་གཞི་ཁག་གསལ་ཐིང་ངེ་ཡོད་རེད་དེ། དེ་ཚོ་ཚང་མ་ཡང་རྩིས་མེད་རྡོག་རོལ་ཐོག་ནས་ཁྲིམས་སྒྲིག་གཞི་ལམ་ལུགས་སྲོལ་བཟང་སྤྱོད་གང་གི་ཅིག་རྒྱབ་རྟེན་མེད་པའི་ཐོག་ནས་ཨ་ནི་ཅིག་ཐོབ་གོ་སའི་ཆེད་དུ་དབང་ཆ་སྒེར་གཅོད་བྱས་བྱས་ཁྲིམས་ཞིབ་ཁང་ལ་ཡང་འཛུལ་བྱས་ཨ་ནི་ཅིག་ལས་སྣ་རྒྱབ་སོ་བྱེད་ཀྱི་ཡོད་ཟེར་བྱས་དེ་ཡིག་གསལ་བསྒྲགས་གནང་ཡོད་པ། ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཀརྨ་འབྲུག་ལྡན་ག་རེ་བཤད་ཀྱང་ང་ཚོ་སེམས་ཤུགས་བ་རེད། བཞག་ན་ཁ་ས་འགྲོ་ན་འགྲོ་གི་ལངས་ན་ལངས་གི་རེད་ལབ་སྐད་ཆ་ཞིག་འདུག་འདི་ཁོང་ཚོས་ད་ཁོང་ཚོས་དེ་འགྲེལ་བཤད་ག་རེ་རྒྱག་ཡོད། ད་ང་ཚོ་ད་ག་རེ་ཡིན་པ་ཆ་ཞིག་ལ་གས་མ་ལེ། ཁོ་རང་ཚོ་འདི་བརྙན་ཐུང་ཐོག་ན་འགྲེལ་བཤད་ག་རེ་རྒྱག་དགོས་འདི་རྒྱ་ཆེ་མང་ཚོགས་མཁྱེན་དགོས་ད། ཁོ་རང་ཚོ་རང་གི་སྤྱི་འཐུས་ལྷན་ཚོགས་ཀྱིས་མར་བཏང་བཞག་རྒྱུ་དེ་ཁས་ལེན་བྱས་དགོངས་པ་ཞུས་བྱས་མར་འགྲོ་བཞག་རྒྱུ་ཅིག་རེད། དེ་ངས་གསལ་པོ་བྱས་ནས་ཞུ་ཐུབ་ཡ་བྱས་ལ། ཁོང་རྣམ་པ་གསུམ་བཅའ་ཁྲིམས་ལ་རྡོག་རོལ་བཏང་ནས་ཡར་ཕེབས་པ་རེད། དམངས་གཙོ་རྡོག་རོལ་བཏང་ནས་ཡར་ཕེབས་པ་རེད། ཁྲིམས་འགལ་བྱས་ནས་ཡར་ཕེབས་པ་རེད། དེ་མུ་མཐུད་ནས་མར་ཕེབས་རོགས་བྱས་པ་ཡིན་ན་ཁྲིམས་ཞིབ་པ་ཞབས་བཀྱག་གི་སྟོང་པ་ལྷག་གི་མེད་པ་དང་ཁྲིམས་ཞིབ་པ་ཁོང་རྣམ་པ་གསུམ་ལས་ལྷག་མེད་ན་སྡུག་པ་མེད་པ་དེ་འདྲ་ཅིག་ཕེབས་ཀྱི་ཡོད་པ་དེ་ང་ཚོ་100%་གདེང་ཚོད་དང་སྤོབས་པ་ཆེན་པོ་ཐོག་ནས་ཞུ་ཐུབ་ཀྱི་ཡོད་ཞུ་ཡ་གཅིག་ཡིན། དེ་སེ། ཐེངས་འདི་གི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།